ཡ་ཀེར་ཀ་ཏོ་ཨ་པོ་ས་མ་ཡ་ཨ་ལང་ཀེ་ར་ན་མ་ཏྲ་ཛ་པ་ར་མུ་ཏ་ཨ་བ་དེ་ཤ་ཤི་ཏྲ་བུ་ཀ་ཏོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ཉེས་བྱས་ཁྲིམས་བསལ་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་དམ་པའི་ཐབས་ནི་རྣམ་པ་ཀུན་ཏུ་སྣ་ཚོགས་བདག་གསུང་བ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་སྟོན་པའི་སྒྲ་ལས་བཤད་པ་གང་། གཞན་གྱིས་མྱོང་བ་མ་ཡིན་ཏེ། ཆོས་ཀྱི་སྤྱོད་ཡུལ་བདག་ཉིད་ཀྱིས། འདོད་དང་དྲན་པ་ལ་བཞག་ནས། བློ་དང་ལྡན་པས་མཐོང་གྱུར་ཞིང་། འདི་ལ་དོན་དུ་རྟོགས་པ་ཞེས་བྱ་བ་རྩོམ་པའི་དགོས་པ་ཡིན། ཤེས་རབ་ཕ་རོལ་ཕྱིན་པ་ངོ་བོ་བརྒྱད་ཀྱིས་ཡང་དག་བཤད། རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནས་ཐམས་ཅད་ཤེས་པ་ཉིད། རྣམ་ཀུན་མངོན་རྫོགས་རྟོགས་པ་དང་། རྩེ་མོ་ཕྱིན་དང་མཐར་གྱིས་པ། སྐད་ཅིག་གཅིག་མངོན་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་དེ་རྣམས་ཀྱི། སེམས་བསྐྱེད་པ་དང་གདམས་ངག་དང་། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡི་ནི་རྟེན་གྱུར་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། མོས་པ་དང་ནི་སྤྱད་དང་ནི། གོ་ཆ་འཇུག་པའི་བྱ་བ་དང་། ཚོགས་ནི་ངེས་པར་འབྱུང་བཅས་རྣམས། ཐུབ་པས་རྣམ་ཀུན་མཁྱེན་པ་ཉིད། མི་མོ་བར་བྱེད་ལ་སོགས་དང་། སློབ་མ་ཚེ་རིང་ལམ་གང་དང་། འདི་དང་གཞན་པའི་ཡོན་ཏན་གྱི། ཕན་ཡོན་བཅས་པ་མཐོང་བའི་ལམ། ཤེས་པ་དང་ནི་མོས་པ་དང་། བསྟོད་དང་བཀུར་དང་བསྔགས་པ་དང་། བསྔོ་དང་རྗེས་སུ་ཡི་རང་བ། ཡིད་ལ་བྱེད་པ་བླ་མེད་དང་། གྲུབ་མཐའ་ཤིན་ཏུ་དག་པ་ཞེས་བྱ་བ་འདི་ནི་བསྒོམ་པའི་ལམ། བྱང་ཆུབ་སེམས་དཔའ་མཁས་རྣམས་ཀྱི། ལམ་ཤེས་ཉིད་ནི་བསྟན་པར་བྱ། ཤེས་པའི་སྲིད་ལ་མ་གནས་ཤིང་། སྙིང་རྗེའི་གཞི་ལ་མ་གནས་དང་། ཐབས་མ་ཡིན་པས་རིང་བ་དང་། ཐབས་ཀྱིས་རིང་བ་མ་ཡིན། མི་མཐུན་གཉེན་པོའི་ཕྱོགས་དག་དང་། རྒྱུ་དང་དེ་ཡི་མཉམ་ཉིད་དང་། ཉན་ཐོས་ལ་སོགས་མཐོང་བའི་ལམ། དེ་འདྲ་ཀུན་ཤེས་ཉིད་དང་། རྣམ་པ་སྦྱོར་བ་ཆོས་རྣམས་དང་། ཡོན་ཏན་སྐྱོན་དང་མཚན་ཉིད་བཅས། མཐར་ཐུག་ངེས་འབྱེད་ཆ་མཐུན་དང་། སློབ་པ་ཆེན་མོ་རྫོགས་པའི་ཚོགས། སྲིད་དང་ཞི་བ་མཉམ་ཉིད་དང་། གཞན་དག་བླ་ན་མེད་པ་ནི། རྣམ་ཀུན་མངོན་རྫོགས་རྟོགས་པ་སྟེ། འདི་ནི་ཐབས་མཁས་སྤྱོད་པ་ཡིན། དེ་ཡི་རྟགས་དང་རྣམ་འཕེལ་དང་། རྟེན་དང་སེམས་ཀུན་གནས་པ་དང་། མཐོང་ཞེས་བྱ་དང་བསྒོམ་པ་ཞེས་བྱ་བའི་ལམ་ནི་སོ་སོ་ལ། རྣམ་པར་རྟོག་པ་རྣམ་བཞི་ཡི། གཉེན་པོ་རྣམ་པ་བཞི་དང་ནི། བར་ཆད་མེད་པའི་ཏིང་ངེ་འཛིན། ལོག་པ་སྒྲུབ་དང་བཅས་པ་ནི། རྩེ་མོ་མངོན་མཐོ་མཐར་གྱིས་པ། རྣམ་གསུམ་རྣམ་བཞི་སྐད་ཅིག་མ། གཅིག་གིས་མངོན་རྫོགས་བྱང་ཆུབ་པ། མཚན་ཉིད་ཀྱི་ནི་རྣམ་པ་བཞི། ངོ་བོ་ཉིད་ལོངས་རྫོགས་བཅས་དང་། དེ་བཞིན་གཞན་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་ཕྱིར། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་དང་དེ་ནི་འདོད་བཞིན་དུ། བསྡུས་དང་རྒྱས་པའི་སྒོ་ནས་བརྗོད། དེའང་ས་གསེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚོ། རྡོ་རྗེ་རི་རྨ་བྱ་ཉིད་དང་། ཡིད་བཞིན་ནོར་བུ་ཉི་མ་ལྷ། རྒྱལ་པོ་མཛོད་དང་ལམ་པོ་ཆེ། བཞོན་པ་གོང་མའི་ཆུ་དང་ནི། སྒྲ་སྙན་ཆུ་བོ་གྲུ་རྣམས་ཀྱིས། རྣམ་པ་22་སོ། འགྲུབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། བྱང་བ་དང་ནི་མངོན་ཤེས་ཀྱི། ཡོན་ཏན་དྲུག་དང་མཐོང་ལམ་དང་། བསྒོམ་བྱའི་བྱ་ལ་གདམས་ངག་ནི། བཅུ་ཡི་བདག་ཉིད་ཤེས་པར་བྱ། དབང་པོ་རྟུལ་དང་རྣོན་པོ་དག། དད་དང་དོན་རྟོགས་རིག་གནས་རིག། བར་ཆད་ཞུགས་པ་སྐྱེ་གནས་དང་། ཕྱི་དང་ཕྱི་མ་འོག་མིན་འགྲོ། བར་གསུམ་སྲིད་རྩེའི་མཐར་ཐུག་འགྲོ། གཟུགས་ཀྱི་ཕྱོགས་བཅོམ་མཐོང་བ་ཡིས། ཆོས་ལ་ཞུགས་ལས་མངོན་སུམ་ཤེས། ཚེས་དྲུག་དང་ནི་20། དམིགས་པ་དང་ནི་རྣམ་པ་དང་། རྒྱུ་དང་ཡོངས་སུ་འཛིན་པ་ཡིས། བྱང་ཆུབ་སེམས་དཔའ་སྤྱོད་པ་ཡིས། དྲོད་སོགས་བདག་ཉིད་ཇི་བཞིན་དུ། རྣམ་རྟོག་བཞི་པོ་ལྡན་བརྟེན་པ། ཆུང་དང་འབྲིང་དང་ཆེན་པོ་རྣམས། ཉན་ཐོས་བསེ་རུ་ལྟ་བུ་དང་། ཆེ་བ་དག་ལས་ཁྱད་པར། དམིགས་པ་མི་རྟག་ལ་སོགས་པ། བདེན་པའི་རྟེན་ཅན་དེ་ཡི་ནི། རྣམ་པ་དངོས་གཞི་ལ་སོགས་འགོག། ཐེག་པ་གསུམ་ཆར་ཐོབ་པའི། གཟུགས་སོགས་འདུ་འགོད་གནས་བྲལ་དང་། གནས་དང་རྟག་ཏུ་བརྗོད་དུ་མེད། གཟུགས་སོགས་མི་གནས་དེ་དག་ནི། དེ་ཡི་ངོ་བོ་རང་བཞིན། དེ་དག་གཅིག་གི་རང་བཞིན་ཞིག། དེ་མི་རྟག་སོགས་བར་མི་གནས། དེ་རྣམས་དེ་ཡི་ངོ་བོས་སྟོང་། དེ་དག་གཅིག་གི་རང་བཞིན་ཞིག། ཆོས་རྣམས་མི་ཟིན་གང་ཡིན་དང་། དེ་དག་མཚན་མར་མི་མཐོང་ཕྱིར། ཤེས་རབ་ཀྱིས་ནི་ཡོངས་རྟོགས། ཐམས་ཅད་དམིགས་སུ་མེད་པ་རུ། གཟུགས་སོགས་ངོ་བོ་ཉིད་མེད་ཉིད། དེ་མེད་པ་ཉིད་ངོ་བོ་ཉིད། དེ་དག་སྐྱེ་མེད་ངེས་འབྱུང་མེད། དག་དང་དེ་དག་མཚན་མ་མེད། དེ་ཡི་མཚན་མ་མི་བརྟེན་པས། དངོས་མེད་འདུ་ཤེས་མེད་པ་ཡིན། ཏིང་འཛིན་དེ་ཡི་ཤེས་པ་ཉིད། ལུང་སྟོན་པ་དང་རློམ་པ་ཟད། གསུམ་པོ་ཕན་ཚུན་ངོ་བོ་གཅིག། ཏིང་འཛིན་རྣམ་པ་མི་རྟོག་པ། དེ་ལྟར་ངེས་འབྱེད་ཆ་མཐུན། ཆུང་དང་འབྲིང་དང་ཆེན་པོ་ཡིན། གཞི་དང་དེ་ཡི་གཉེན་པོ་ཡིས། གཟུང་བར་རྟོག་པ་རྣམ་པ་གཉིས། མིང་བཏགས་ཕུང་སོགས་བྱེ་བྲག་གིས། དེ་ནི་སོ་སོར་རྣམ་པ་དགུ། རྫས་དང་བཏགས་པའི་རྟེན་ཅན་གྱི། འཛིན་པའང་རྣམ་པ་གཉིས་སུ་འདོད། རི་དབང་བདག་སོགས་ངོ་བོ་དང་། ཕུང་སོགས་རྟེན་གནས་དེ་བཞིན་ནོ། སེན་མོ་གོང་བུ་གཉིས་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། རྟོག་པ་ཡིས་ནི་ཆོས་དྲུག་དང་། གཉེན་པོ་དང་ནི་སྤོང་བ་དང་། དེ་དག་ཡོངས་སུ་བསྡུས་པ་དང་། ཤེས་རབ་སྙིང་བརྩེ་ཆེ་བ་དང་། སློབ་མ་ཐུན་མོང་མིན་ཉིད་དང་། གཞན་གྱི་དོན་གྱི་གོ་རིམ་དང་། ཡེ་ཤེས་གསོལ་བ་མི་མངའ་བ། འཇུག་པའི་དོན་ལ་རིག་ཤེས་བྱ། ཆོས་ཀྱི་དབྱིངས་ལ་དབྱེར་མེད་བྱ། རིགས་ནི་ད་ལྟ་རུང་མ་ཡིན། བསྟན་པའི་ཆོས་ཀྱི་བྱེ་བྲག། དེ་ཡི་དབྱེ་བ་ཡོངས་སུ་བརྗོད། དམིགས་པ་ཅན་ནི་ཐམས་ཅད་དེ། དེ་ཡང་དགེ་ལ་སོགས་པ་ཡིན། འཇིག་རྟེན་པ་ཡི་རྟོག་པ། གང་དག་འཇིག་རྟེན་དོན་དུ་དང་། ཟག་བཅས་ཟག་པ་མེད་ཆོས་དང་། གང་དག་འདུས་བྱས་འདུས་མ་བྱས། ཐུན་མོང་ཐུན་མོང་ཆོས་རྣམས་དང་། གང་དག་ལྟ་བས་ཐུན་མོང་མིན། སེམས་ཅན་ཀུན་མཆོག་ཉིད་སེམས་དང་། སྤངས་རྟོགས་མཐོང་ཐོབ་གསུམ་པོ། ཆེན་པོ་གསུམ་གྱི་རང་བྱུང་གི། ཇི་ལྟར་བྱ་བ་འདི་ཤེས་བྱ། དེ་དག་སོ་སོར་གཞན་ལ་སོགས། རྣམ་པ་དྲུག་ཏུ་བསྡུས་པ་ཡི། ཀུན་གཞིའི་སྒྲིབ་པ་གང་ཡིན་དེ། དྲུག་ཚན་དྲུག་གི་ཇི་བཞིན་བཤད། བསམ་གཏན་གཟུགས་མེད་སྦྱིན་སོགས་དང་། ལམ་དང་བྱམས་ལ་སོགས་པ་དང་། མོས་པ་མོས་དང་ལྡན་པ་དང་། འཁོར་གསུམ་རྣམ་པར་དག་པ་དང་། ཇི་ལྟར་ཕྱིར་དང་མངོན་ཤེས་དྲུག། རྣམ་ཀུན་མཁྱེན་པའི་ཚུལ་ལ་གནས། འཇིག་གི་སྒྲིབ་པ་དེ་བཞིན་ལ། འཛག་པ་ཡིན་པར་ཤེས་པར་བྱ། སྲིད་དང་སྦྱིན་ལ་སོགས་པ་དྲུག། ཞི་གནས་ལྷག་མཐོང་བཅས་པ་དང་། གཟུང་དོན་བྲལ་བའི་ལམ་གང་དང་། ཐབས་ལམ་དགེ་བ་གང་ཡིན་དང་། ཡེ་ཤེས་དང་ནི་བསོད་ནམས་དང་། ལམ་དང་གཟུངས་དང་ས་བཅུ་དང་། གཉེན་པོ་ཚོགས་ཀྱི་སྒྲིབ་པ་ཡི། རིམ་པ་ཡིན་པར་ཤེས་པར་བྱ། ཡོངས་སུ་སྦྱོང་བ་རྣམས་ཀྱི་ཡི། ས་ནི་དང་པོ་སྟོབས་འགྱུར་དང་། བསམ་གཏན་སྤངས་པའི་དངོས་གཉེན་དང་། སེམས་ཅན་རྣམས་ལ་སེམས་མཉམ་ཉིད། དོན་དམ་བྱང་ཉིད་བརྟེན་པ་དང་། དམ་ཆོས་དམིགས་པ་ཚོལ་བ་དང་། ད་ལྟ་ངེས་འབྱུང་སེམས་ཉིད་དང་། སངས་རྒྱས་ཀུན་ཏུ་དགའ་བ་དང་། ཆོས་སྟོན་པ་དང་བདེན་པ་ཡི། ཚིག་ནི་བཅུ་པ་ཡིན་པར་འདོད། འདི་དག་རང་བཞིན་དམིགས་མེད་པའི། ཡོངས་སུ་སྦྱོང་བ་ཤེས་པར་བྱ། ཚུལ་ཁྲིམས་ཤེས་པ་བཟོད་དང་བཟོད། རབ་དང་དགེ་དང་སྙིང་བརྩེ་ཆེ། བཀུར་སྟི་བླ་མ་ལ་བཀོད་སྙམ། སྦྱིན་པ་སྦྱིན་ལ་སོགས་པ་བརྩོན། ཐོས་པས་མི་ངོམས་ཉིད་དང་ནི། ཟང་ཟིང་མེད་པའི་ཆོས་སྦྱིན་དང་། སངས་རྒྱས་ཞིང་ཁམས་སྦྱོང་བ་དང་། འཁོར་ཡུག་ཡོངས་སུ་མི་སྐྱོ་དང་། ངོ་ཚ་ཁྲེལ་ཡོད་ཅེས་བྱ་བ། སློབ་མའི་བདག་ཉིད་དེ་རྣམས། ན་ནི་འདོད་ཆུང་ཆོག་ཤེས་དང་། སྦྱང་བ་ཡང་དག་སྡོམ་ལྡན་དང་། བསླབ་པ་ཡོངས་སུ་མི་གཏོང་དང་། འདོད་པ་རྣམས་ལ་མོས་པ་དང་། མྱ་ངན་འདས་དང་སྡུག་ཀུན་དང་། མི་ཞུམ་པ་དང་ལྟ་བ་མེད། འདྲེ་དང་ཁྱིམ་ལ་འཕྲེང་བ་དང་། འདུ་འཛི་སྐྱེ་བའི་གནས་དང་། བདག་དོན་གཞན་ལ་ཉེ་བ་དང་། མི་དགེ་ལས་འདི་རྣམས་ཀྱིས་ནི། བླུན་པོས་གང་དག་ཕྱིན་ཅི་ལོག། བློ་ངན་དང་ནི་ཉོན་མོངས། བཅུ་པོ་འདི་ནི་རྣམ་སྤངས་ནས། ས་ལྔ་པ་ནི་ཡང་དག་ཐོབ། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་རབ་རྫོགས་པའི། སློབ་མ་དག་ནི་གསེར་ཁྲི་ལ། རྒོད་དང་གྲགས་པའི་སེམས་སྤངས་པ། བླངས་ན་མི་ཞུམ་བདོག་པ་ཀུན། བཏང་ཡང་མི་དགའ་མེད་པ་དང་། བག་ཡོད་ལོང་བ་མི་སྤོང་བའི། ས་ནི་དྲུག་པ་ཡང་དག་ཐོབ། བདག་དང་སེམས་ཅན་འཛིན་པ་དང་། སྲོག་དང་གང་ཟག་ཆད་ལྟ་དང་། མཚན་མ་བཞི་དང་ཕུང་པོ་དང་། ཁམས་དང་སྐྱེ་མཆེད་དག་དང་ནི། ཁམས་གསུམ་པོ་ལ་གནས་དང་ཆགས། སེམས་ནི་ཀུན་ཏུ་ཞེན་པ་དང་། དཀོན་མཆོག་གསུམ་དང་ཚུལ་ཁྲིམས་ལ། དེ་ལྟ་བ་ཡི་མངོན་ཞེན་དང་། སྟོང་པ་ཉིད་ལ་སོགས་པ་དང་། དེ་དང་འགལ་བའི་ཉེས་པ་ནི། 20 གང་ལ་རྣམ་འཆད་པ། དེ་ཡི་ས་ནི་བདུན་པ་དང་། རྣམ་ཐར་སྒོ་གསུམ་ཕྱེ་བ་དང་། འཁོར་གསུམ་རྣམ་པར་དག་ཉིད་དང་། སྙིང་རྗེ་དང་ནི་སློབ་མའི་དང་། ཆོས་རྣམས་ཉིད་དང་ཚུལ་ཤེས་བྱེད། མི་སྐྱེ་བ་དང་བཟོད་ཤེས་དང་། ཆོས་རྣམས་རྣམ་པ་ཤེས་འདོད་དང་། རྟོག་པ་ཀུན་ཏུ་འཇུག་པ་དང་། འདུ་བྱེད་དང་ནི་ཉོན་མོངས་སྤོང་། ཞི་གནས་ངེས་པར་སེམས་པ་དང་། ལྷག་མཐོང་ལ་ནི་མཁས་པ་དང་། སེམས་དུལ་བ་དང་ཐམས་ཅད་ལ། ཐོགས་པ་མེད་པའི་ཡེ་ཤེས་དང་། ཆགས་པའི་ས་མང་ཀུན་རྟོག་པ། ཞི་ཞིང་དོན་ནི་མཉམ་འགྲོ་དང་། ཀུན་ཏུ་བདག་གི་ངོ་བོ་ནི། སྟོང་པ་ཉིད་དང་20བོ། སེམས་ཅན་ཀུན་ཡེ་ཤེས་པ་དང་། མངོན་པར་ཤེས་པས་ཚིག་པ་དང་། སངས་རྒྱས་ཞིང་དང་བྲལ་བ་དང་། ཡོངས་སུ་དག་ཕྱིར་སངས་རྒྱས་ཏེ། དབང་པོ་ཞིག་དང་འགྱུར་བ་ཡི། ཞིང་སྦྱོང་སྒྱུ་མ་ལྟར་གནས་དང་། མཚམས་སྦྱར་སྲིད་པ་ལེན་པ་དང་། ལས་ནི་རྣམ་པ་འདི་བརྒྱད་བྱེད། སྨོན་ལམ་དང་ནི་མཐའ་ཡས་དང་། ལ་ལ་སོགས་པའི་ཁ་ཤས་དང་། བུམ་པ་ཆུ་བོ་ལྟ་བུ་དང་། མངལ་དང་གཞིས་ཀ་མཆོག་དང་ནི། རིགས་དང་རུས་དང་ཆོ་འབྲང་དང་། འཁོར་དང་སྐྱེ་བ་དག་དང་ནི། ངེས་འབྱུང་བྱང་ཆུབ་ཤིང་རྣམས་དང་། ཡོན་ཏན་ཕུན་སུམ་ཚོགས་པ་ཡིན། ས་དགུ་འདི་ནི་ཡེ་ཤེས་ནི། གང་གིས་སངས་རྒྱས་སར་གནས་པ། དེ་ནི་བྱང་ཆུབ་སེམས་དཔའི་ས། བཅུ་པ་ཡིན་པར་ཤེས་པར་བྱ། མཐོང་དང་གོམས་པའི་ལམ་དག་ལ། གཟུང་དང་འཛིན་པའི་རྣམ་རྟོག་རྣམས། ཉེ་བར་ཞི་བར་བྱ་བའི་ཕྱིར། གཉེན་པོ་རྣམ་པ་བརྒྱད་ཅེས་བྱ། ཆད་ལྟ་ཞི་ལྟ་མཉམ་ཉིད་དང་། སེམས་ཅན་དོན་དང་འབད་མེད་དང་། མཐའ་ལས་འདས་པར་ངེས་འབྱུང་དང་། ཐོབ་པའི་མཚན་ཉིད་ངེས་འབྱུང་དང་། རྣམ་པ་ཐམས་ཅད་མཁྱེན་ཉིད་དང་། ལམ་གྱི་ཡུལ་ཅན་ངེས་འབྱུང་སྟེ། རྣམ་པ་བརྒྱད་ཀྱི་བདག་ཉིད་དང་། ངེས་འབྱུང་སྒྲུབ་པ་ཡིན་ཞེས་བྱ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་བཤད་པ་ལས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་སྐབས་ཏེ་དང་པོའོ།